དེ་ས་མཐོན་པོ་ལ་བསྡད་པའི་བྱང་ཆུབ་སེམས་དཔའ་ཚོས་བཤད་ཐུབ་ཡ་ཁག་པོ་རེད། བྱང་སེམས་འཕགས་པ་ཚོས་བཤད་ཐུབ་ཡ་ཁག་པོ་ཞིག་རེད། ཤེས་བྱའི་སྒྲིབ་པ་ཟེར་ཡ་དེ་སྤངས་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་འདི་མངོན་དུ་གྱུར་བསྡད་མཁན་འདི་གིས་ད་ལྟ་དཔེར་ན་ང་ལ་ཆ་བཞག་ན་དེ་ཚོར་བ་བདེ་སྡུག་གི་ཚོར་བ་བྱེ་བྲག་པ་ཅིག་ཡོང་བསྡད་ཡ་འདི་སྔར་དུས་འདི་འདྲ་ཅིག་ལ་བསྐལ་པ་འདི་འདྲ་ཅིག་ལ་དུས་འདི་འདྲ་ཅིག་ལ་རྐྱེན་འདི་འདྲ་ཅིག་གི་འོག་ནས་བྱ་བ་འདི་འདྲ་ཅིག་བྱས་པའི་ལས་དེའི་འབྲས་བུ་ད་ལྟ་སྨིན་པ་རེད་ཟེར་ནས་དེ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་གསུང་ཡག་པ་དང་མེད་པ་རེད། དེ་ཤིན་ཏུ་ལྐོག་གྱུར་ཚིག་ཡང་རེད། རེད་དང་། ད་ལས་འབྲས་ཀྱི་ནང་ལོགས་ལ་རགས་པ་མང་པོ་ཅིག་ང་ཚོ་བས་བཤད་ཐུབ་ཀྱི་རེད། མྱོང་བས་ཕལ་ཆེར་གྲུབ་ཐུབ་ཀྱི་རེད། གང་འཚམ་ཅིག་རིགས་པས་ཕལ་ཆེར་ཚོད་དཔག་བྱེད་ཐུབ་ཀྱི་རེད། ཕྲ་མོའི་སྒང་སླེབས་ཡོང་དུས་རིགས་པས་ཚོད་དཔག་བྱེད་ཡ་ཁག་པོ་ཆགས་རེད། སྤྱིར་ཤེས་བྱ་ལ་ཡ་ང་ཚོ་སངས་རྒྱས་པའི་གཞུང་ནང་ནས་འདི་གསུང་གི་འདུག་བ། མངོན་གྱུར་གྱི་སྡེ་ཚན་གཅིག་ཡུལ་ལ་མངོན་གྱུར་གཅིག་ལྐོག་གྱུར་གཅིག་ཤིན་ཏུ་ལྐོག་གྱུར་གཅིག་ལས་འབྲས་ཕྲ་ཞིང་ཕྲ་བ་ཤིན་ཏུ་ལྐོག་གྱུར་ནང་སླེབས་པ་རེད། ད་གཅིག་ག་འདྲ་སོང་གཅིག་ལབ་ད། རེད་ད་འདུག་སེམས་ཡག་པོ་འདུག་ཁྱེད་རང་ང་ལ་ངས་རྗེས་ཟློས་བྱས་རེད་མ། བུད་མེད་མང་པོ་གཅིག་ལ། སྐྱབས་འགྲོ་མི་ཚོ་འདུག་པ་མ་རེད། དེའི་དྲི་བ་དེ་ཡག་པོ་འདུག་ག་ད་ག་འདྲ་བཤད་པ་རེད་འདི། བུད་མེད་མང་པོ་གཅིག་གིས་སྐྱབས་གནས་ཡག་པོ་གཅིག་ངོ་ཤེས་ཀྱི་ཡོད་མ་རེད་ཟེར་བ། ད་སྐྱབས་གནས་ཡག་པོ་ཞིག་ངོ་མ་ཤེས་པ་ཨེ་ནི། ད་ནང་པ་རེད་མ་རེད། པ་ཕ་ཨ་མ་ནང་པ་རེད་ཨེ་ནི་ང་ཡང་ནང་པ་ཡིན་ཟེར་ལབ་ན། སྡུག་བདེ་ཤོས་དེ་དེ་རེད། ད་དེ་ཚད་ལོངས་མ་རེད་བ། ཚད་ལོངས་མ་རེད། ཟེར་ཙང་ད་ངས་སློབ་སྦྱོང་བྱེད་དགོས་ཟེར་ཡག་གི་རྒྱུ་མཚན་འདི་རེད། སྐྱབས་འགྲོ་ཡོང་བ་ལ་ཡ། ཨེ་ནི། སངས་རྒྱས་ཟེར་མཁན་ཞིག་ཡོད་རེད། ཆོས་ཟེར་མཁན་ཞིག་ཡོད་ཡིན་པ་རེད། དགེ་འདུན་ཟེར་མཁན་ཞིག་ཡོད་ཡིན་པ་རེད། སྐྱབས་སུ་མཆི་ཟེར་ནས་ལབ་བྱས་པ་དེ་ཧ་ལས་ཁྱོན་མི་འདུག་བ། འདི་རང་གི་དྲི་བ་དེ་ཞེ་དྲག་ཡག་པོ་རེད། གང་ལྟར། སྐྱབས་གནས་དཀོན་མཆོག་གསུམ་པོ་དེ་ད་དེ་སྐྱབས་འགྲོ་ཙམ་ཡང་ཕལ་ཆེར་མ་རེད་བསམ་གི། སྐྱབས་འགྲོ་ཡེ་ཤུ་ལ་ཡོད་རེད། ཁ་ཆེ་ལ་ཡོད་རེད། ཆོས་བརྒྱུད་སོ་སོ་སོ་ལ་ཡ་སོ་སོ་སོ་སྐྱབས་ཡུལ་རེ་རེ་ཡོད་རེད། དེ་ལ་ཡིད་ཆེས་ཤེས་ཀྱི་བསམ་པ་རྩེ་གཅིག་ཏུ་ཡོད་རེད། དེ་ལ་གུས། དེ་ལ་བཏུད། ཁྱེད་མཁྱེན་བསམ་པའི་ཡིད་ཆེས་ཤེས་ཀྱི་བསམ་པ་ཡོད་རེད། བློ་གཏད་བཅོལ་བའི་བློ་ཡོད་རེད། དེ་སྐྱབས་འགྲོ་ཞིག་ཕལ་ཆེར་ཆགས་བསྡད་ཡོད་རེད། དེ་སོང་ང་། དེ་ལས་ལྷག་ག་ཨ་ནི། སྤུ་གུ་དམར་འབྱར་གཅིག་གིས་ཕ་མ་ལ་ཡ་བློ་གཏད་བཅོལ་བསྡད་ཡ་དེ་སྐྱབས་འགྲོ་ཞིག་རེད། ད་ཨ་མདའ་དེ་སངས་རྒྱས་པའི་སྐྱབས་འགྲོ་ཟེར་ལབ་པ་ཡིན་ན། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས་གསུངས་བསྡད་ཡ་གི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་སྐྱབས་སུ་འགྲོ་བ་དེ་ད་སངས་རྒྱས་པའི་སྐྱབས་འགྲོ་བྱས། དེ་ལ་སྐྱབས་སུ་འགྲོ་སྟངས་དེ་ད་ངས་དེ་ག་ནས་རྩེད་མོ་ཅིག་ལབ་པ་ནང་བཞིན་ངའི་པཱ་ལགས་དང་ཨ་མ་ལགས་ཀྱིས་སངས་རྒྱས་སྐྱབས་སུ་ཆོས་ལ་དགེ་འདུན་སྐྱབས་སུ་ཟེར་གྱི་ཡིན། ད་ང་ཡི་ད་རང་ཟེར་གྱི་ཡོད་ཟེར་ནས་ལབ་པ་ཡིན་ན་ད་དེ་ད་ཆེས་རྗེས་ལུས་ཀྱི་ད་དེ་རེད། འགྲོ་སྟངས་ཅིག་རེད། ད་ག་ནང་བཞིན་གྱི་སངས་རྒྱས་ཆོས་ཟེར་ཡ་དགེ་འདུན་ཟེར་ཡ་དེ་ངོ་མ་ཤེས་པ་བྱས་བྱས་ཨ་ནི་སྐྱབས་སུ་མཆི་ནི་ད་ཁག་པོ་ཞེ་དྲག་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་མདའ་དེ་ཟླ་བ་གྲགས་པའི་གསུང་འདི་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་དེ་ཡ་དེ་སྐྱབས་ཙམ་དུ་མ་ཟད་པས། ཨ་མདའ་ཐར་པ་འདོད་མཁན་གཅིག་གི་ཨེ་ནི་སྐྱབས་རེད་ཟེར་ནས་གསུང་གི་འདུག་ག་དེ་ཡང་མུ་སྟེགས་པ་ཐར་པ་འདོད་མཁན་དེ་ཚོའི་གྲས་ཀྱིས་རང་རང་གི་སྐྱབས་ལ་ཡ་ག་ཚོད་རེད་པ་གི་སྟོན་པར་འཛིན་ནས་སྐྱབས་སུ་མཆི་གི་རེད། ཨ་མདའ་དེའི་ཐར་པ་དེ་དང་ནང་པའི་ཐར་པའི་ཁྱད་པར་ཤེས་པའི་སྒོ་ནས་ནང་པའི་ཐར་པ་ཟེར་ལབ་ན་ག་འདྲ་ཞིག་རེད་ཟེར་ལབ་ན། ཐར་པ་ཐོབ་པ་ལ་གེགས་བྱེད་མཁན་དེ་ཉོན་མོངས་ཡིན་པ་རེད། ཉོན་སྒྲིབ་ཡིན་པ་རེད། ཉོན་སྒྲིབ་ཀྱི་རྩ་བ་མ་རིག་པ་ཟེར་གྱི་ཡོད་རེད། ད་མ་རིག་པར་ད་མ་གཞི་གཉིས་ཡོད་པའི་ནང་གི་བདག་ཏུ་འཛིན་པའི་མ་རིག་པ་ཟེར་དེ་གིས་བྱེད་ཀྱི་ཡོད་རེད། བདག་ཏུ་འཛིན་པའི་མ་རིག་པ་དེ་གིས་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་བདག་ཏུ་འཛིན་པའི་མ་རིག་པ་དེའི་གདོང་གཏད་གཉེན་པོ་སྐྱེས་པའི་སྒོ་ནས་ཨེ་ནི་བདག་ཏུ་འཛིན་པའི་མ་རིག་པ་དེ་བཅོམ་བྱས། དེ་བཅོམ་དེ་བྲལ་བའམ་དེ་ལས་ཐར་བའི་ཐར་པ་ཟེར་ནས་དེ་ངོ་ཤེས་པའི་ཐོག་ནས་དེ་འདྲའི་གི་ད་ཐར་པ་འདོད་མཁན་ཡིན་པ་ཡིན་ན་བདག་མེད་པ་སྟོན་མཁན་གྱི་སངས་རྒྱས་ཉག་གཅིག་སྐྱབས་རེད། ཆོས་ལུགས་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་བརྒྱ་ཕྲག་སྟོང་ཕྲག་ཡོད་པའི་ནང་ལོགས་ནས་བདག་མེད་པ་ཟེར་དེ་གསུང་མཁན་ནང་པ་མ་གཏོགས་མེད་པ། སུ་གཅིག་མི་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་འབྲས་བུ་ད་ཐར་པ་སྒྲུབ་ཡག་གི་བདག་མེད་རྟོགས་པའི་ཤེས་རབ་དེ་ཐར་པ་སྒྲུབ་ཡག་གི་ཆོས་ངོ་མ་དེ་རེད། དེ་འདྲའི་ཆོས་སྟོན་མཁན་གྱི་སྟོན་པ་དེ་ཐར་པ་སྒྲུབ་བྱེད་ཀྱི་ཐབས་མ་ནོར་བ་སྟོན་མཁན་གྱི་སྟོན་པ་དེ་རེད། དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་འཕགས་པའི་དགེ་འདུན་བདག་མེད་པའི་དོན་མངོན་དུ་གྱུར་བསྡད་མཁན་དེ། བསླུ་བ་མེད་པའི་ཐར་འདོད་སྒྲུབ་མཁན་གྱི་གྲོགས་ཡིན་བསམ་པའི་བློ་སླེབས་ཡག་ཅིག་བྱུང་ན་ད་ནང་པ་མཚན་ཉིད་པ་ཆགས་རེད། ནང་པའི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ངོ་ཤེས་པའི་ཐོག་ནས་དེ་ལ་ཡང་བློ་རྩེ་གཉིས་ཀྱི་མེད་པའི་ག་སོགས་རེད་པའི་བློ་རྩེ་གཅིག་པའི་སྐྱབས་འགྲོ་དེ་འདུག་ཟེར་ནས་ཡོང་གི་འདུག་ག། ད་བྱུང་ན་དེ་རེད། ཙང་ད་ང་ཚོ་ཤིང་ཏོག་རེད་དེ་ཡོང་གི་འདུག་བ། ཤིང་ཏོག་སྨིན་བསྡད་པ་ཅིག་མ་སྨིན་པ་ཅིག་སྨིན་ལ་མ་སྨིན་པ་ཅིག་འདུག་བ། བྱས་ཙང་འདི་ནང་བཞིན་བྱས་ནང་པ་ཚད་ལོངས་པ་ཅིག་ནང་པ་ཡིན་མིན་ཐེ་ཚོམ་མེད་བསྡད་པ་ནང་པ་དངོས་གནས་རང་པའི་ཚད་ལོངས་པ་ཅིག་ཡིན་ལ་མེད་ལ་བ་ཅིག་བཞག་ཆོག་གི་མེད་འགྲོ་ད། ད་ང་ཚོ་ག་རེ་འབད་རྩོལ་བྱེད་དགོས་ཟེར་བ་ཡིན་ན། ད་ཡིན་ལ་མེད་ལ་དེ་མ་དགོས་བྱས། རེད་བ། ནང་པ་མ་བྱས་ད་མ་བྱས་པ་རང་རེད། ཡིན་གཅིག་མིན་གཅིག་ཆོས་བྱེད་དགོས་རེད་ཟེར་སུ་གཅིག་གིས་ཟེར་མཁན་ཡོད་མ་རེད། བཅོམ་ལྡན་འདས་ཁོ་རང་རྒྱ་གར་ལ་ཕེབས་པའི་ཁ་ཐུག་ལ་རྒྱ་གར་ཡོངས་རྫོགས་ལ་ནང་པ་བྱེད་དགོས་རེད་ཟེར་གསུངས་ཡོད་མ་རེད། ལྟ་གྲུབ་མི་འདྲ། ངའི་ལྟ་གྲུབ་འདི་ཡིན་ཟེར་གསུངས་བཞག་མ་གཏོགས་ཁྱེད་རང་ཚང་མ་ལོག་ངའི་ཆོས་བྱེད་དགོས་རེད་ཟེར་གསུང་མཁན་ཡོད་མ་རེད་བཅོམ་ལྡན་འདས་ཀྱིས། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་དེ་གའི་ནང་པའི་རང་གཞུང་ག་འདྲ་ཡིན་པ། ནང་པའི་ལྟ་བ་ག་འདྲ་ཡིན་པ། ནང་པའི་གྲུབ་མཐའ་ག་འདྲ་ཡིན་པ། དེའི་གཏན་ལ་ཕབ། དེ་གཏན་ལ་ཕབ་པའི་ཁ་ཐུག་ལ། དེ་དང་འགལ་བའི་གྲུབ་མཐའ་ཡིན་དེ་སུན་ཕྱུང་། རིགས་པའི་ངོས་ནས་སུན་ཕྱུང་བ་མ་གཏོགས་གྲི་གིས་མེ་མདའ་གིས་སྐྱག་པ་གིས་ཞེས་སུན་ཕྱུང་ཡོད་མ་རེད། ཅེས་སོང་བ། ས་དེ་འདྲ་ཡིན་དུས་ཙང་ནས། ད་ལྟ་ཡིན་ནའི་ང་རང་ཚོ་མི་སུ་ཡིན་ནའི་ཁྱོད་ནང་པ་བྱེད་དགོས་རེད་ཟེར་ནས་སུ་གཅིག་བཤད་ཀྱི་མ་རེད། ང་ཚོ་བོད་པ་ཅིག་ནང་པ་བྱེད་དགོས་རེད་ཟེར་ནས་སུ་གཅིག་བཤད་ཀྱི་མ་རེད། སྔ་མོ་ང་ཚོ་རྡ་རམ་ས་ལ་ཡི་གེ་ད་ལོ་མང་པོའི་གོང་ལ་རེད། ང་ཚོ་རྡ་རམ་གངས་ཅན་སྐྱིད་གཤོངས་ལས་བྱེད་པའི་ནང་ལོགས་ལ་ཡ་ང་ཚོ་ཁ་ཆེ་ཁ་ཤས་ཡོད་རེད། བྱས་ཙང་ལས་བྱེད་པ་ཚོས་དེ་བ་སྤྱི་རིམ་རུ་འདྲ་ཚོགས་པའི་ཁ་ཐུག་ལ་ཁ་ཆེ་ཚོས་སྐད་བཏང་དགོས་ས། འོ་ད་འདི་ཡང་ང་ཚོ་ཁ་ཆེ་ཚོས་ནང་པའི་ཞབས་བརྟན་བྱེད་ག་མཉམ་དུ་ཤོག་ཟེར་འདི་ལབ་དེ་ཏོག་ཙམ་མ་འགྲིག་པ་རེད་ད། ད་དེ་ཚོའི་གྲས་དམིགས་བསལ་རེད། ག་ད་འདི་དེ་ནོར་ཤག་མདོ་དོན་སྙིང་པོ་འདི་ང་ཚོ་ཁ་ཆེ་ཡོད་རེད། བོད་པའི་ནང་ལོགས་ལ་ཡང་ཡེ་ཤུ་རེ་ཟུང་རེ་ཟུང་ཡོད་རེད། དེ་སོ་སོ་སོ་མི་ཆོས་བྱས་ན་རང་དབང་གཙང་མ་རེད་མ་གཏོགས་ག་གེ་ཡོད་མ་རེད། ད་ག་ནང་བཞིན་གྱི་ཆོས་ལ་ཡིད་ཆེས་མེད་མཁན་དེ་འདྲ་ཡོད་རེད། རང་དབང་གཙང་མ་རེད། ག་གེ་བཤད་མ། ད་ཡིན་ནའི་སོ་སོ་ཆོས་ཁས་བླངས་སོ་སོ་ནང་པ་བྱས་པ་ཡིན་ན་ནང་པ་ཚད་ལོངས་བྱས་ཏེ་དཔེ་གལ་ཆེན་པོ་འདུག་ནང་པ་ཚད་ལོངས་ཡོང་བ་ལ་ནང་པའི་ཆོས་ཁོ་ར་བསམ་བློ་བཏང་ནས་བྱེད་དགོས་ཡ་ཆོས་ཅིག་མི་འདུག་ཟེར་ནས་སློབ་སྦྱོང་བྱེད་དགོས་ཟེར་དེ་རེད། ནང་པའི་ཆོས་ཁོ་ར་བསམ་བློ་བཏང་མི་དགོས་པ་སྐྱབས་སུ་མཆི་ཟེར་ཡ་དེ་འགྲིག་གི་ཡོད་ན་སློབ་སྦྱོང་བྱེད་དགོས་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་འདི་ཁྱོད་རའི་དྲི་བ་དེ་ཞེ་དྲག་ཡག་པོ་འདུག་ད་ནང་པ་ཡིན་ལ་མིན་ལ་མེད་པ། ནང་པ་དངོས་གནས་རང་ཚད་ལོངས་བྱུང་ཡག་དང་འདྲ་ལ་ཡ་སློབ་སྦྱོང་བྱེད་དགོས་ཀྱི། དེ་འདྲ་ཡིན་པ་ཡིན་དུས་སྐྱབས་གནས་དཀོན་མཆོག་གསུམ་པོ་དེ་གི་ཁྱད་ཆོས་ག་རེ་ཡིན་པ། ཕྱི་ནང་གི་ཁྱད་པར་ག་ཡིན་པ། གྲུབ་མཐའ་གོང་འོག་གི་ཁྱད་པར་ག་ཡིན་པ་དེ་གི་དེ་ཤེས་པའི་སྒོ་ནས་ཨེ་ནི་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆི་བ་ཡིན་ན། དེ་ཤེས་ནས་ཐོབ་པའི་དད་པ་ཟེར་ཡ་དེ་རེད། སངས་རྒྱས་པའི་ཆོས་གདུལ་བྱ་ལ་ཡ་དབང་རྟུལ་དད་པའི་རྗེས་འབྲང་། དབང་རྣོན་ཆོས་ཀྱི་རྗེས་འབྲང་གཉིས་ཡོད་རེད། དབང་རྟུལ་དད་པའི་རྗེས་འབྲང་ཟེར་ཡ་དེ་རྒྱུ་མཚན་གང་མེད་པ་བྱས་སྐྱབས་སུ་མཆི་ཟེར་ཡ་དེ་རེད། རེ་ཟུང་རེ་ཟུང་དེ་བདེན་མདོག་ཁ་པོ་རེད། ཡིན་ནའི་ང་ཚོ་མང་ཚོགས་ཀྱིས་ཤེས་ཡོན་བསླབ་དགོས་རེད། དེང་དུས་ཀྱི་ད་སློབ་སྦྱོང་དགོས་རེད། ཤེས་ཡོན་ཅན་བྱེད་དགོས་རེད་ཟེར་ཟེར་གྱི་ཡོད་པ་ཡིན་དུས་ཙང་ནས། ཆོས་དེ་ཤེས་ཡོན་ཅན་གྱི་ནང་པ་བྱེད་དགོས་རེད་མ་གཏོགས་ཤེས་ཡོན་མེད་པའི་ནང་པ་བྱས་ན་རྗེས་ལུས་རེད། ས་དེ་འདྲ་ཡིན་དུས་ང་ཚོ་མང་ཆེ་དེ་དེ་ཨུ་ཚུགས་བརྒྱབ་ནས་རྩོལ་བ་བྱས་ནས་ཨེ་ནི་ག་ས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དྲངས་པའི་དད་པ་ཅིག་དང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དྲངས་པའི་སྙིང་རྗེ་དེ་འདྲ་ཅིག་གིས་ད་ནང་པ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཡ་ད་དྲི་བ་གསུམ་པ་གཅིག་དྲིས་དང་ན། ག་རེ་ཟ་ངས་ལ་འགྲན་བསྡུར་ཟེར་ཡ་དེ་གལ་ཆེན་པོ་ཆགས་ནས་སློབ་སྦྱོང་ཡར་རྒྱས་འགྲོ་ཡ་ལ་ཡ་འགྲན་བསྡུར་གལ་ཆེན་པོ་འདུག་ཟེར། ད་འགྲན་བསྡུར་གྱི་རྐྱེན་པས་ཡང་དཀའ་ངལ་འཕྲད་ཀྱི་འདུག་རྙོག་དྲ་ཡོང་གི་འདུག་ཐ་ན་པའི་རང་ཤི་རྒྱག་ཡ་ཡོང་གི་འདུག་ད། བྱས་ཙང་སྤྱིར་བཏང་འགྲན་སེམས་ཟེར་ཡ་དེ་རིགས་གཉིས་མི་འདུག་གས། ང་རྒྱལ། ཕྲག་དོག་དེ་འདྲའི་རྐྱེན་པས་འགྲན་སེམས་རེད་ཡ་གཅིག་དེ་འགྲན་སེམས་དེ་ཀུན་སློང་མ་དག་པ་གཅིག་གིས་ཀུན་སློང་སྐྱོན་ཅན་གཅིག་གིས་ཁོ་དྲངས་ཡོང་པ་ཡིན་ཙང་འགྲན་སེམས་དེ་ནོར་འཁྲུལ་རེད། ད་རང་ཉིད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས་ངས་སློབ་སྦྱོང་ཡག་པོ་ཞིག་བྱས་ནས་ད་དངོས་གནས་ཅིག་ང་རང་ཡིན་ནའི་མི་ཚེ་འདི་དོན་དང་ལྡན་པ་ཞིག་ཡོང་ཐུབ་ཡ། སྤྱི་ཚོགས་ལ་ཡིན་ནའི་ཕན་ཐོགས་བྱེད་ཐུབ་པ་ཅིག་ང་སློབ་སྦྱོང་གི་ཐོག་ནས་གཞུག་གུ་མ་ལས་པ་ཞིག་བྱེད་ཀྱི་ཡིན་བསམ་པའི་བསམ་བློ་བཏང་པ་ཡིན་ན། རེད་བ། གཞན་གྱི་གཞུག་གུ་བསྡད་ཀྱི་མེད་ཟེར་ན་དོན་དག་གཅིག་པ་རེད་འདུག་ག་ཕྲག་དོག་ང་རྒྱལ་གྱི་ཐོག་ནས་ང་གཞུག་གུ་མ་བསྡད་གཞན་དག་གི་གཞུག་གུ་མ་ལས་པ་བྱེད་ཀྱི་ཡིན་བསམ་པ་དང་ང་རང་ཡིན་ནའི་ང་རའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོངས་སུ་རྫོགས་པ་དང་བེད་སྤྱོད་ཡང་དག་པ་བྱས་ནས་རང་བདེ་རང་དོན་ཡིན་ནའི་དངོས་གནས་ཅིག་གདེང་འཁེལ་ཅིག་དང་། སྤྱི་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཞིག་ངས་བྱེད་ཀྱི་ཡིན། ང་སློབ་སྦྱོང་གཞུག་གུ་མ་ལས་པ་ཞིག་ང་བྱེད་ཀྱི་ཡིན་བསམ་ནས་དེ་འདྲ་ཅིག་གི་བསམ་བློས་འགྲན་སེམས་བཟོ་བ་ཞིག་སླེབས་པ་ཡིན་ན་གཞན་དག་གི་གཞུག་གུ་མ་ལས་པ་བྱེད་ཀྱི་ཡིན་ན་དེ་ཡང་དག་པ་རེད་བསམ་གི། ཙང་འགྲན་སེམས་ཁག་གཉིས་འདུག་ག་ཨ་ནི་འགྲན་སེམས་ཀྱི་རྐྱེན་པས་རང་ཤི་རྒྱག་ཟེར་དེ་ད་ཡང་ཆ་རྐྱེན་གཞན་དག་ཅིག་རེད། འགྲན་སེམས་ཀྱི་བྱ་བ་རྩ་བ་ཉིད་ནས་མ་རེད། བློ་ཞེ་དྲག་དེང་སང་འཇར་པན་ནང་ལོགས་ལ་མང་པོ་འདུག་ག་སློབ་གྲྭ་ཕྲུ་གུ་དེ་འདྲའི། སློབ་སྦྱོང་གི་ཐོག་ནས་ཨེ་ནི་ཅིག་སེམས་མ་སྐྱིད་པ་བྱས་ཨེ་ནི་སྲོག་རླུང་འཕར། ཨེ་ནི་སོ་སོ་གཅིག་པོ་ཁང་པའི་ནང་འཛུལ་བྱས་བསྡད། མི་སུ་གཅིག་ཐུག་སྙིང་མ་འདོད་པ་བྱས། ཨེ་ནི་མཐར་ཐུག་འདི་རང་ཤི་བརྒྱབ་བསྡད་མཁན་དེ་འདྲའི། དེང་སང་འཇར་པན་ནང་ལ་དཀའ་ངལ་གསར་པ་ཞིག་འདི་བཤད་ཀྱི་ཡོད། ད་དེང་སང་རྒྱ་ནག་ནང་ལོགས་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་གྲས་དེ་འགྲན་སེམས་ཀྱི་རྐྱེན་པས་རང་ཤི་བརྒྱབ་པ་མ་རེད། འགྲན་སེམས་འདི་གྲང་ངར་གྱི་འགྲན་སེམས་འདི་ཡོང་ཡག་གི་འདི་ག་ཚོད་རེད། རྒྱབ་ལོགས་ཀྱི་ཀུན་སློང་སྦྱོར་བ་ཁོའི་རྣམ་འགྱུར་རེད། ད་ཁོ་ལ་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཅིག་ཨེ་ནི་རྟེན་འབྱུང་གི་ལྟ་བའི་མིག་རྒྱང་ཡངས་པོ་དེ་ཡེ་དེ་ཡོད་ན། དཔེར་ན་འགྲན་སེམས་ཉོན་མོངས་ཅན་གྱི་འགྲན་སེམས་སྐྱེས་པ་ཡིན་ན་ཡང་རང་ཤི་རྒྱག་གི་མ་རེད། རང་ཤི་རྒྱག་གི་ལྐུགས་པ་རེད་བ། རེད་བ། ས་ཉོན་མོངས་ཅན་གྱི་འགྲན་སེམས་སྐྱེས་པ་ཡིན་ན་ཡང་ཁོ་སྐྱོན་ཆ་ཆེན་པོ་མ་འགྲོ་ཡ་ཅིག་ཕྱོགས་གཞན་དག་གིས་དེ་གི་བྱེད་མདོག་ཁ་པོ་རེད། ལྷག་པར་དུ་ཡང་བཟང་པོའི་ཡོན་ཏན་དེ་ཡོད་པ་ཡིན་ན་ཉོན་མོངས་ཅན་གྱི་འགྲན་སེམས་སྐྱེ་གི་མ་རེད། ང་ཚོ་བློ་ཟེར་མཁན་དེ་དཔེར་ན་ང་ཚོ་མེ་ཏོག་ཅིག་བཏབ་པ་ལ་ཡ་མེ་ཏོག་དེ་འདྲ་ཞིག་ཡོང་བ་ལ་ཡ་ལས་སླ་པོ་མི་འདུག་བ། ཁོ་ཡོད་པ་ཙམ་གྱིས་འགྲིག་མི་འདུག་བ། ཁོ་ལའིཊ་དགོས་ཀྱི། དེ་ག་ཚོད་ད་འོད་དགོས་ཀྱི། ཉི་མ་དགོས་ཀྱི། ཡང་ཁ་ཤས་ལ་གྲིབ་ནག་དགོས་ཀྱི། ཆུ་དགོས་ཀྱི། ཊེམ་པ་རེ་ཅར་ཁོ་ར་ཚ་གྲང་གི་དྲོད་ཁོ་ར་སྙོམས་པོ་ཅིག་དགོས་ཀྱི། རེད་བ། ང་ཚོ་ནང་བསམ་བློ་ཟེར་མཁན་དེ་བསམ་བློ་གཅིག་དེ་རྒྱུ་དང་རྐྱེན་མང་པོའི་ཐོག་ནས་ཡོང་བསྡད་པ་ཞིག་རེད་མ་གཏོགས་སེམས་ཟེར་ནས་རྡོག་རྡོག་རུ་གཅིག་དང་ཆགས་སྡང་གི་བློ་རྡོག་རྡོག་རུ་གཅིག་རྩ་བ་ཉིད་ནས་མ་རེད། དེ་ང་ཚོ་ནང་པའི་རྟེན་འབྱུང་ཟེར་ཡ་དེ་དཔེ་མི་སྲིད་པའི་ཡག་པོ་རེད། དཔེར་ན་World Economics་ལབ་པ་ཡིན་ན། Global Economics་ལབ་པ་ཡིན་ན་ཞེ་པོ་ཅིག་འབྲེལ་འདུག་བ། དེ་ནང་བཞིན་རེད། ང་ཚོ་སེམས་ཀྱི་རྣམ་རྟོག་རེ་རེ་ཡ་ཁོ་རྒྱུ་དང་རྐྱེན་མང་པོ་གཅིག་དང་རྣམ་རྟོག་གཞན་མང་པོ་གཅིག་གི་འོག་ནས་ཁོ་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་བློ་གཅིག་བྱུང་བ་མ་རེད། བྱས་ཙང་འགྲན་སེམས་ཟེར་ནས་ཚིག་གཅིག་ཡར་དྲངས་ནས་བློ་འགྲན་སེམས་ཀྱི་བློ་གཅིག་དྲངས་ནས་འདི་ཡག་པོ་རེད་སྡུག་པོ་རེད་ཁོས་སྐྱོན་ཆ་ལྷག་གི་ཁོས་ཨེ་ནི་ཕན་ཐོགས་ཡོད་འདུག་ཟེར་འདི་མ་རེད། ཁོ་བློ་མང་པོ་གཅིག་དང་འབྲེལ་ཏེ་ཡོད་རེད། ས་དེ་འདྲ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ཧོ་ལི་སི་ཊིག་སིས་ཊེམ་རེད་ཤག་ཐབས་དང་ཤེས་རབ་ཞེས་ཟེར་གྱི་འདུག་བ། ས་ཁོ་རྣམ་གྲངས་མང་པོ་གཅིག་གི་ཐོག་ནས་ནི་སེམས་ལ་འགུལ་སྐྱོད་རྒྱག་ཡ་ཞིག་འདུག་བཟོ་བསྡད་འདུག་ཁོ་དངོས་པོའི་གནས་ཚུལ་འདི་ཁོ་རྟེན་འབྱུང་གི་རང་བཞིན་རེད། རྒྱུ་དང་རྐྱེན་མང་པོ་ལ་ལྟོས་ནས་ཕྱིའི་ཆོས་ཅིག་ཡིན་ནའི་རྒྱུ་དང་རྐྱེན་མང་པོ་ལ་བརྟེན་ནས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ནང་གི་རྣམ་པར་རྟོག་པ་གཅིག་ཡིན་ན་ཡང་རྒྱུ་དང་རྐྱེན་མང་པོའི་ཐོག་ནས་འགྱུར་བ་འགྲོ་བསྡད་ཡ་ཅིག་ཡིན་པ་ཡིན་དུས་ཙང་ནས། དེ་ཚིག་གཅིག་གི་ཐོག་ནས་yes no་ཟེར་white and black་ལབ་ཐུབ་ཡ་ཞེ་དྲག་ཁག་པོ་རེད། ཡ། ད་བྱས་ན། ད་དེ་དག་བཞག་ད་ཡང་སང་ཉིན་ཐུག་ཡིན་ད།